ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཕྱོགས་གཞན་ཞིག་ནི་༸གོང་ས་མཆོག་གི་རླབས་ཆེན་དགོངས་བཞེད་གཞིར་བཟུང་མི་མང་གི་སྲི་ཞུ་བསྒྲུབ་རྒྱུ་དེ་ཡིན་པ་ལྟར། འདི་ལོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་མི་ནི་སོ་ཊ་ད་ག་ནང་བཞིན་མི་ཤི་གན་སོགས་ཀྱི་ནང་ལ། མི་མང་དབུལ་ཕོངས་ཉམ་ཐག་ཚོ་ལ་སྲི་ཞུ་སྒྲུབ་པའི་ལས་རིམ་ཞིག་གོ་སྒྲིག་གནང་བའི་སྐོར་ལ་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་རྒྱལ་སའི་ནང་ཁུལ་གྱི་བོད་པ་རྣམས་ཀྱིས་ས་གནས་ཉམ་ཐག་མི་མང་ལ་ཞལ་ཟས་ཕུན་སུམ་ཚོགས་པ་བཀྱགས་ཏེ། ༸གོང་ས་མཆོག་དགུང་གྲངས་74ལ་ཕེབས་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད། རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་བོད་པ་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་༸གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་གྱི་སྔ་ཉིན་ཏེ་གཟའ་ཉི་མའི་ཉིན། རྒྱལ་སའི་ནང་གི་ཉམ་ཐག་མི་མང་ལ་གཞོགས་འདེགས་བྱེད་སའི་རྟེན་གཞི་ཞིག་ཏུ་འདུ་འཛོམས་ཀྱིས་སྟ་གོན་བྱས་ཡོད། Oh, anyway, I myself also homeless. ཞབས་ཕྱི་ལས་འཆར་གོ་སྒྲིག་པ་ཚེ་རིང་ལྷ་མོ་ལགས་ཀྱིས། ད་ཕྱི་ལོ་2007གི་ནང་༸གོང་ས་མཆོག་ཨ་རིའི་རྒྱལ་ས་རུ་ཉམ་ཐག་བོད་མི་རྣམས་ལ་རོགས་སྐྱོར་བྱེད་ས་རུ་ཕེབས་ཏེ། ཀུ་རེ་རྩེད་མོ་དང་བཅས། ང་ཡང་ཁྱེད་ཚོ་དང་འདྲ་བར་སྡོད་ཁྱིམ་མེད་པའི་མི་ཞིག་ཡིན་ཞེས་གསུངས་པ་དག་ལ་བརྟེན། ཞབས་ཕྱིའི་ལས་རིགས་འདི་གོ་སྒྲིག་བྱས་ཏེ། རྒན་གཞོན་ཚང་མ་མཉམ་རུབ་སྒོས་ཞབས་ཕྱིའི་ལས་རིམ་ནང་ཞུགས་ཡོད་ཟེར། ཨ་ནི་ང་ཚོའི་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་སྤུ་གུ་ལོ་ཆུང་ང་སློབ་གྲྭར་འགྲོ་བཞིན་པའི་སྤུ་གུ་དེ་འདྲ་མང་པོ་ཅིག་གིས་ང་ཚོ་དེ་རོགས་པ་བྱས། སྤུ་གུ་ཚོ་ལ་ཨ་ནི་ང་ཚོའི་བོད་པའི་གི་གཤིས་ཀ་དང་བོད་པའི་གི་གོམས་གཤིས་དེ་ཚོ་ད་དུ་སྦྱིན་པ་བཏང་ཡ་དང་ནང་ཆོས་དང་འབྲེལ་ཨ་ནི་གལ་ཆེན་པོ་ཡིན་པ། དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་དེ་སྲུང་བརྩི་ཞུ་སྟངས་དང་དེ་ཚོ་ངོ་སྤྲོད་བྱེད་ཆེད་ང་ཚོའི་སྤུ་གུ་ཚོས་ཨ་ནི་རྦད་དེ་དང་བླངས་བྱེད་ཆེད་ཨ་ནི་སྤུ་གུ་མང་པོ་ཡོད། ཨ་རིའི་རྒྱལ་སའི་ནང་གི་ཞབས་ཕྱི་ལྟེ་གནས་འདིར་བུད་མེད་དང་བྱིས་པ་ཉམ་ཐག་རྣམས་ལ་གཞོགས་འདེགས་བྱེད་ཀྱི་ཡོད་ལ། དགོང་ཟས་ཀྱི་སྐབས་སུ་བུད་མེད་70ལྷག་སླེབས་པ་དང་། བོད་པ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ཐབ་ཚང་གི་ནང་དུས་ཚོད་འགའ་ཞིག་གི་རིང་གཡོ་སྐོལ་བྱས་རྗེས། སྡོད་ཁང་མེད་པའི་ཉམ་ཐག་བུད་མེད་དང་ཞབས་ཕྱི་ཁང་གི་ལས་བྱེད་རྣམས་ལ་འཁྲུངས་སྐར་དུས་ཆེན་གྱི་དགོང་ཟས་ཕུན་སུམ་ཚོགས་པ་ཞིག་ཕུལ་ཡོད། ཞབས་ཕྱིའི་ལས་རིམ་གོ་སྒྲིག་པ་བསྟན་ཆོས་ལགས་ཀྱིས་གྲུབ་འབྲས་འདི་ནི་ས་གནས་ཀྱི་བོད་པ་ཚང་མ་མཉམ་རུབ་བྱས་པའི་གྲུབ་འབྲས་ཡིན་ཟེར། ཞལ་ལག་ཡག་པོ་བྱུང་སོང་། ང་ཚོ་ཚང་མ་ཧ་རུ་བ་རུ་བྱས་བྱས་ནས་ཨ་ནི་ཞལ་ལག་དེ་ལ་ཡག་ཤོས་ཅིག་ག་རེ་བྱུང་སོང་ཟེར་ན། ང་ཚོ་ཉོ་ཆ་རྒྱག་པར་འགྲོ་དུས་ཙམ་པ་མི་ལས་འགུལ་ལ་ཕེབས་ཐུབ་མཁན་ཚོ་ཕེབས་ཐུབ་པ། ཕེབས་མ་ཐུབ་མཁན་ཚོ་ངས་ཞལ་འདེབས་བརྒྱབ་བྱས་ནས་ཐུག་པ་དེ་འཁྱེར་ཡོང་། ངས་ཞལ་འདེབས་འབྲས་རྒྱག་ངས་སྣུམ་ཞལ་འདེབས་རྒྱག་ངས་འདི་ཞལ་འདེབས་རྒྱག་དགོས། མི་མང་པོ་ཞིག་གིས་ལག་པ་མཉམ་དུ་བྱས་བྱས་ནས་ཨ་ནི་འཁྱེར་ཡོང་བྱས་གསོལ་ཚིགས་བཟོས་པ་དེ་ཡིན་དུས་ཙམ་པ་ཡང་ཁ་ལག་ཁོ་ཡི་ཅིག་ཀྱང་ཞེ་པོ་རྒྱས་པོ་གང་མེད་ནའི་སྤྱིར་བཏང་ཁོ་རང་ཚོ་ཟ་ཡ་དེ་ལས་དེ་ནམ་རྒྱུན་རག་ཡ་དེ་ལས་ཞེ་དྲག་རྒྱས་པ་ཡིན་ཟེར་འདུག་ལྟ་དུས་ཙམ་པ་ང་ཚོ་མོག་མོག་བྱས་ཐུག་པ་བྱས་འབྲས་བྱས་ཚལ་འདྲ་མི་འདྲ་བྱས་བྱ་ཤ་བྱས་འདུག་ལྟ་དུས་ཨ་ནི་གཞུག་གུ་ཀེག་ཅིག་བཏང་བྱེད་དུས་ཙམ་པ་ཨ་ནི་ཡག་པོ་བྱུང་སོང་བསམ་གྱི་འདུག་དེ་བཞིན་དུ་ཨ་རིའི་མངའ་སྡེ་མི་ནི་སོ་ཊ་གི་ནང་གི་བོད་པ་རྣམས་ཀྱིས་གཟའ་པ་སངས་ཀྱི་ཉིན་ས་གནས་ཉམ་ཐག་མི་མང་200ལྷག་ལ་ཞལ་ཟས་ཕུལ་ནས་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཡོད། མངའ་སྡེ་མི་ཤི་གན་གྱི་ནང་དུ་ཡང་སྐྱབས་རྗེ་ཉག་རེ་མཁན་སྤྲུལ་ངག་དབང་དགེ་ལེགས་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ཨ་རི་བ་གཙོ་བྱས་མི་200ལྷག་གིས་གཟའ་ཉི་མའི་ཉིན་རྟེན་འབྲེལ་གྱི་འཁྲུངས་སྐར་མཛད་སྒོ་ཞིག་གནང་ཡོད།